ཆོས་ཀྱི་སྦྱིན་པ་ཟེར་ནས་ཡིན་གཅིག་མིན་གཅིག་ཁྲིའི་སྒང་ལ་བསྡད་ནས་སྦྱིན་པ་བྱེད་དགོས་ཀྱི་མི་འདུག་ག། སོ་སོ་ཁ་མཉམ་ལག་མཉམ་བྱས་ནས་ཨེ་ནི་གཅིག་གིས་གཅིག་ལ་ཡ་ཕ་གི་བསླབ་བྱ་བྱེད་ཡ་འདྲ་བོ། རྒྱུས་ཡོད་བྱེད་ཡ་བཟོ་འདྲ་བོ། ཨོ་དེ་ཚོའི་གྲས་དེ་ཨེ་ནི་ད་ཁོ་སྦྱིན་པ་འགྲོ་གི་རེད་པ་ད། ད་དེ་རིང་དེ་འདྲ་བའི་ད་ང་རང་ཚོས་སྦྱིན་པ་ག་རེ་བཏང་པ་ཡིན་ན་ཨེ་ནི་ད་ག་ནང་བཞིན་གྱི་བློ་ཡི་སྦྱིན་པ་བསམ་བློའི་ཐོག་ནས་ད་དམིགས་པའི་སྦྱིན་པ་བྱེད་ཡ་ལ་ཨེ་ནི་གཏོང་སེམས་སྤེལ་ཡ་དེ་ཚོའི་གྲས་དེ་ཡིན་པ་རེད། ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ཨེ་ནི་མཆོད་རྫས་དེ་འདྲ་གི་རྣམ་པ་ལ་འགྱུར་ཡ་འདྲ་བོ། ཨེ་ནི་ག་ལུས་འདོད་པ་ལ་ལུས། ཨེ་ནི་ཅིག་གོས་འདོད་པ་ལ་གོས། ཨེ་ནི་ཆོས་སུ་རྣམ་འབྱེད་ཀྱི་ཤེས་རབ་འདོད་པ་ལ་ཆོས་སུ་རྣམ་འབྱེད་ཀྱི་ཤེས་རབ་སྦྱིན་ཡ། ཅིག་མི་ཁོང་ཁྲོ་ཟ་བོ། མི་ཅིག་རེ་དང་པའི་སྙིང་རྗེ་ཆུང་ཆུང་ཅིག་དེ་འདྲ་ལ་ཡ་རང་གི་ཞེ་ཐག་པ་ནས་རང་གི་རྒྱུད་ལ་ཅིག་བྱམས་པ་དང་སྙིང་རྗེ་ཡོད། ཅིག་བློ་རོ་ཉམས་མྱོང་རོ་ཕྲན་བུ་ཡོད་པ་དེ་འདྲ་ཞེ་ཐག་པ་ནས་དེ་ལ་བསྔོས་ནས་གཏོང་ཡ། དེ་འདྲ་གལ་ཆེན་པོ་འདུག་བ། ཕ་རོལ་པོ་ལ་ངས་ལ་ཕན་ཡ་ད་ཡོང་ཡ་ཁག་པོ་ཞིག་རེད། རེད་དེ་ཡིན་ནའི་སོ་སོའི་ད་ཅིག་རང་གཅེས་འཛིན་ལ་ཡ་ཕར་གཉེན་པོ་བསྟེན་ཡ་དང་གཞན་གཅེས་འཛིན་གོང་ནས་གོང་དུ་སྤེལ་ཡ་ལ་ཡ་ཞེ་པོ་ཕན་ཡོན་ཆེན་པོ་རེད་ས་རེད་ཚུལ་རེད། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་དང་། མ་ལུས་ད་ལྟ་དང་བདག་གི་བདེ་དགེ་གཞན་ལ་འགྲོ་ཀུན་གྱི་བདེ་དང་ལྡན་པར་བྱིན་གྱིས་རློབས་གསུང་ཡ་འདྲ་བོ། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། ད་དེའི་གཞུག་གུ་དེ་དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྦགས་ཤིང་ཟེར། ད་འདི་གལ་ཆེན་པོ་རེད། རྗེ་བཙུན་མི་ལ་ད་དེ་གི་ཐུག་བསྡད་ཡག་གི་མཇལ་ཁ་སང་ཕ་གི་འཕྲད་བསྡད་ཡག་གི་ཧ་ད་མི་དེ་ཚོ་ཟེར་རུང་རེད། ལུས་ལ་ཆོས་གོས་སྣམ་སྦྱར་གོན་བསྡད་ཡོད་རེད། རབ་ཏུ་བྱུང་བའི་རྟགས་ཆོས་ལུགས་བཅངས་བསྡད་ཡོད་རེད། གཞུང་ལས་སྦྱངས་པ་ཡིན་པ་རེད། ཡིན་ནའི་སེམས་མ་དུལ། གང་སྦྱངས་པ་དེ་ནི་ཉོན་མོངས་གྲོགས་ལ་ཕྱིན། ཨེ་ནི་ཅིག་གཏམ་སྙན་གྲགས་ལ་ཆགས། དེ་འདྲ་ཡོང་འདུག་ག། ཁེངས་པ་དྲེགས་པ། ཨེ་ནི་ཆོས་ལྷ་བདུད་དུ་རོ་ཟེར་ཡ་དེ་ཡིན་པ་རེད། མི་ཚེ་ཆོས་ལ་སྦྱངས་ནས་ཨེ་ནི་ཆོས་དེ་ཉོན་མོངས་གྲོགས་ལ་ཕྱིན་ན་ལྷ་བདུད་དུ་བབས་པ་རེད། སྨན་དུག་ཏུ་སོང་བ་རེད། དཔེ་ཐབས་སྐྱོ་བོ་རེད་བ། ཆོས་སྤངས་པའི་མི་དེ་དེ་ཉོན་མོངས་དུག་གསུམ་དང་དུ་ལེན་པ་ལ་ཧ་ལས་ཡ་གང་མི་འདུག་ག། ད་ང་ཚོ་ཆོས་ཁས་བླངས་མཁན་ཅིག་གིས་ཉོན་མོངས་དུག་གསུམ་དང་དུ་བླངས་ན་དཔེ་ངོ་ཚ་པོ་རེད། དཔེ་ཐབས་སྐྱོ་བོ་རེད། ཨ་ནི་མ་བིན་བཤད་དེ་ཨ་འདྲ་བོ། ཨ་ནི་ད་ང་རང་ཚོ་གཟབ་གཟབ་མ་བྱས་ན་ཡག་པོ་མ་རེད། འོ་དེ་འདྲ་རེད་ཤག། དེ་འདྲ་འདྲ་བོ་རེད། བྱས་ནས་འོ་ད་དེ་འདྲས་ཀྱི་སོ་སོ་ཅིག་གི་སྦྱིན་པ་གཏོང་ཡག་འདྲ་བོ་ཅིག་སོ་སོ་འཁོས་དང་འཁོས་ཀ་དང་བསྟུན་པའི་ཅིག་སྦྱིན་པའི་ཉམས་ལེན། ད་ག་ནང་བཞིན་ཅིག་སྤྱི་ཚོགས་ཞབས་འདེགས་སྒྲུབ་མཁན་ཅིག་ཨེ་ནི་སྨན་པ། སྨན་བྱེད་མཁན། སྨན་གཡོག་ཨེ་ནི་ནད་གཡོག་བྱེད་མཁན། ཨ་དེ་ཚོའི་གྲས་དེ་བསམ་བློ་ཡག་པོ་བཏང་ནས་ད་ངས་དངོས་སུ་ནད་པ་གཅིག་ལ་ཕན་བཏགས་པ་རེད། དེའི་བརྒྱུད་ནས་འགྲོ་བ་མཐའ་དག་གི་སྡུག་བསྔལ་སེལ་ཡ། འགྲོ་བ་མཐའ་དག་གི་ཉོན་མོངས་ཀྱི་སྡུག་བསྔལ་སེལ་ཡ་ཡོང་བ་ཤོག་ཟེར་ཡ་འདྲ་བོ་དེ་འདྲ་གི་སྨོན་ལམ་རྒྱག་གི་ཡིན་ན། བྱ་བ་གཅིག་གིས་ཨེ་ནི་ག་ཚོད་རེད་པས་དགེ་བ་རླབས་ཆེན་པོ་བསགས་ཡ་ཅིག་ཡོང་ས་རེད་པ། བྱས་ནི་བྱ་བ་རེད། སོ་སོ་ལྟོ་གོས་དོན་དག་ཡིན་ནའི་འདྲ། སོ་སོ་ཕོགས་དོན་དག་ལ་ཡིན་ནའི་འདྲ། གང་ལྟར་བྱས་ནི་བྱ་བ་རེད། བྱས་པ་གཅིག་ལ་ད་ཁོ་ཀུན་སློང་རྣམ་པར་དག་པ་ཞིག་གསལ་བཏབ། དེའི་ཐོག་ནས་ཨེ་ནི་བསྔོ་བ་བྱེད་ཡ་སྨོན་ལམ་བྱེད་ཡ་དེ་འདྲ་བྱེད་ཀྱི་ཡིན་ན། ཨེ་ནི་གོ་ཆོད་ཆགས་ཡོང་གི་འདུག་ག། བྱ་བ་ཆུང་ཆུང་གཅིག་གིས་དོན་ཆེན་པོ་འགྲུབ་ཡ་ཅིག་ཡོང་ཡ་རེད། དེ་འདྲ་འགྲུབ་པའི་སྒོ་ནས་ད་ཆོས་ཉམས་ལེན་ཟེར་ཡ་དེ་དེ་འདྲའི་སྒང་ད་འགྲོ་རྒྱུ་རེད་མ་གཏོགས། སོ་སོ་ཉིན་རེ་ཉིན་རེའི་བྱ་སྤྱོད་དེ་ལས་ལོག་པ་གཅིག་གིས་དེ་དང་འབྲེལ་མེད་གཅིག་ཨེ་ནི་ཕ་སི་དེ་ཁ་འདོན་རུ་བྱེད་བྱེད་འདུག་བསྡད་བསྡད་ཡ་གཅིག་གིས་ཆོས་བྱས་ཟེར་ན་ཆོས་ཕལ་ཆེར་ཡོད་མ་རེད། འདི་ཡག་རྟགས་ཡིན་འགྲོ་སྡུག་རྟགས་ཡིན་འགྲོ་མི་ཤེས་པ་རེད། ད་མི་རྩེ་གཅིག་ཏུ་སྒོམ་རྒྱག་ཡ་སོགས་འདི་ནི་གནས་ཚུལ་ཁག་ཁག་རེད། རེད་དོ།